བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་14དང་ཕྱི་ལོ་2015ལོའི་ཟླ་བ་བདུན་པའི་ཚེས་པ་30གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་གླེ་དཔེ་ཐུབ་དགོན་པར་ཕར་ཕྱིན་དབྱར་ཆོས་ཆེན་མོ་དབུ་འབྱེད་མཛད་འདུག་དེ་བཞིན་ཤོག་ཆག་ཁ་ཡིག་བྲིས་སྟངས་སྐོར་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་རྒྱུ་ཡོད་པས། གསར་འགྱུར་ལས་རིམ་མུ་མཐུད་གསན་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་དྭགས་གླེ་དཔེ་ཐུབ་དགོན་པར་ཕར་ཕྱིན་དབྱར་ཆོས་ཆེན་མོ་དབུ་འཛུགས་མཛད་འདུག་དེ་ཡང་ཁ་སང་གཟའ་ལྷག་པའི་ཉིན་༸གོང་ས་མཆོག་དཔེ་ཐུབ་དགོན་པར་ཞབས་སོར་འཁོད་སྐབས། དགོན་པའི་དབུ་བླ་བ་ཀུ་ལ་ཆུང་སྲིད་རིན་པོ་ཆེ་མཆོག་གིས་མཎྜལ་རྟེན་གསུམ་འདེགས་འབུལ་དང་། ལ་དྭགས་མཚན་ཉིད་སློབ་གྲྭའི་དབུ་འཛིན་དགེ་བཤེས་དཀོན་མཆོག་དབང་འདུས་ལགས་ཀྱིས་ཐེངས་འདིའི་ཕར་ཕྱིན་དབྱར་ཆོས་ཆེན་མོ་དང་འབྲེལ་བའི་ངོ་སྤྲོད་གསུང་བཤད་གནང་འདུག་སྐབས་དེར་ཁོང་གིས་ཕར་ཕྱིན་དབྱར་ཆོས་ཆེན་མོ་འདི་བཞིན་ནང་ཆོས་ཀྱི་གནས་ཚད་མཐོ་རུ་གཏོང་ཐབས་དང་ལ་དྭགས་ནང་གི་ཆོས་ལུགས་ཕན་ཚུན་མཐུན་སྒྲིལ་ཡོང་ཐབས་ཆེད་དུ་ཡིན་པ་གསུངས་འདུག་ཚོགས་ཐོག་ཏུ་བ་ཀུ་ལ་ཆུང་སྲིད་རིན་པོ་ཆེ་མཆོག་དབུས་པའི་དཔེ་ཐུབ་དགོན་པའི་དགེ་འདུན་པ་རྣམ་པ་དང་རིམ་པས་ས་ཁུལ་གྱི་སློབ་གྲྭའི་སློབ་ཕྲུག་ཕོ་མོ་བཅས་ཀྱིས་བདེན་བཞི་སོགས་བརྗོད་གཞི་འདྲ་མིན་ཐོག་རྟགས་གསལ་བཏང་ཡོད་པ་རེད་འདུག་སྐབས་དེར་མངའ་སྡེ་བློན་ཆེན་ཚེ་རིང་རྡོ་རྗེ་མཆོག་དང་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྤྱི་ཁྱབ་འགན་འཛིན་རིག་འཛིན་དཔལ་པ་ལགས། དེ་བཞིན་དགའ་ལྡན་ཁྲི་རིན་པོ་ཆེ་བཅས་ཀྱིས་གསུང་བཤད་གནང་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོས་ཐུགས་བརྩེའི་ལམ་སྟོན་རིམ་པ་ཕེབས་པ་ལྟར། ལ་དྭགས་ཀྱི་དགོན་སྡེ་ཁག་ཏུ་ནང་པའི་ལྟ་གྲུབ་དང་མཚན་ཉིད་སློབ་གཉེར་འགོ་འཛུགས་གནང་ནས། ད་ཆ་སློབ་གཉེར་ཐོག་ལ་ཡར་རྒྱས་གང་ལེགས་འགྲོ་བཞིན་པ་དང་། དེ་བཞིན་གཞོན་སྐྱེས་ཚོས་ཀྱང་རང་ཉིད་ཀྱི་ཕ་མེས་ནས་བརྒྱུད་པའི་ཆོས་དང་རིག་གཞུང་ལ་དོ་སྣང་དང་སློབ་གཉེར། དེ་ཚོའི་རིན་ཐང་རྟོགས་ཐུབ་པ་བྱུང་བ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་བརྩེའི་ལམ་སྟོན་ཉག་གཅིག་ལ་བརྟེན་ནས་ཡིན་ཅེས་ཚོགས་ཐོག་ཏུ་ཞུས་གནང་འདུག་༸གོང་ས་མཆོག་གིས་སྐབས་དེར་གང་ཉིད་ནས་ནང་པའི་ཆོས་དང་ནང་པའི་ལྟ་གྲུབ། ནང་པའི་ཚན་རིག་བཅས་སྡེ་ཁག་གསུམ་ལ་དབྱེ་བ་འབྱེད་གནང་གི་ཡོད་སྟབས། ནང་པ་མ་ཡིན་མཁན་ཞིག་ནས་ནང་པའི་ཆོས་ལ་དོ་སྣང་མ་བྱས་ཀྱང་། ནང་པའི་ལྟ་གྲུབ་དང་ཚན་རིག་གཉིས་ལ་སློབ་སྦྱོང་བྱེད་མ་ཆོག་པ་གང་ཡང་མེད། དེང་སྐབས་ཚན་རིག་པ་གྲགས་ཅན་ཁག་ཅིག་ནས་ནང་ཆོས་ཀྱི་དངོས་ཐོག་བདེན་འཚོལ་དང་། སེམས་ཁམས་སྐོར་གྱི་ཤེས་བྱའི་སྐོར་ལ་དོ་སྣང་ཆེན་པོ་བྱེད་བཞིན་ཡོད་པ་གསུངས་འདུག་དེ་བཞིན་ཁ་སང་གི་ཉིན་མངའ་སྡེའི་བློན་ཆེན་དང་ས་གནས་ཀྱི་ཆེས་མཐོའི་དཔོན་རིགས་དང་གཞུང་ཞབས་བཅས་སྐུ་མགྲོན་500ཙམ་ལྷན་འཛོམས་ཤིག་གི་ཐོག་༸གོང་ས་མཆོག་གི་བཀའ་སློབ་དང་། དེ་བཞིན་སྐབས་བཞི་པའི་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱིས་ཁོར་ཡུག་སྲུང་སྐྱོབ་དང་། ཤེས་ཡོན་ཐོག་མཐུན་འགྱུར། ཞིང་ལས་འཛུགས་སྐྲུན་འཕེལ་རྒྱས་སོགས་སྤྱི་ཚོགས་ལ་སྨན་པའི་ཞབས་འདེགས་གང་ཐུབ་ཞུས་པའི་ལས་བསྡོམས་དཔེ་དེབ་ཞིག་དབུ་འབྱེད་ཡང་མཛད་འདུག་བོད་པའི་སྤྱི་ཚོགས་ནང་བླ་མ་མཇལ་བའི་སྐབས་དང་ཆོས་སྲིད་གཉིས་ཀྱི་རྟེན་འབྲེལ་མཛད་སྒོའམ་དགའ་སྤྲོའི་དུས་དྲན་སྐབས་ཕན་ཚུན་འཚམས་འདྲི་བྱས་པ་དང་། ཡང་མི་ཤི་རྐྱེན་ཆག་སོགས་ཀྱི་གནས་ཚུལ་སྡུག་པོ་བྱུང་བའི་སྐབས་ལ་ཐུགས་གསོ་བྱེད་རྒྱུར་ཁ་བཏགས་དང་འབུལ་མཚོན་ཤོག་ཆག་འབུལ་བ་ནི། སྤྱི་ཚོགས་ཀྱི་བྱེད་སྒོའི་ནང་ཆེས་དར་ཁྱབ་ཆེ་བའི་ལག་ལེན་གྱི་གྲས་ཤིག་ཡིན། ཐུགས་སྣང་དགོས་པ་ཞིག་ལ་གནས་སྟངས་ལ་དཔག་པའི་ཤོག་ཆག་གི་ཁ་བྱང་རན་པོ་ཞིག་འབྲི་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་པ་རེད། དཔེར་ན་གནས་ཚུལ་སྡུག་པོ་བྱུང་བའི་སྐབས་སུ་ཤོག་ཆག་གི་ཁ་ཡིག་དེ་རྟེན་འབྲེལ་མཚོན་བྱེད་ལྟ་བུ་བྲིས་པ་ཡིན་ན་ཧ་ཅང་གི་མ་འཚམས་པ་ཞིག་ཆགས་ཀྱི་ཡོད་པ་རེད། དེ་འདྲ་སོང་ཙང་ང་ཚོས་ལས་རིམ་འདི་བརྒྱུད་ནས་ལྷན་རྒྱས་ལ་ཤོག་ཆག་ཁ་ཡིག་བྲིས་སྟངས་སྐོར་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་གནང་མཁན་ནི་བོད་ཀྱི་དཔེ་མཛོད་ཁང་གི་ངག་རྒྱུན་ལོ་རྒྱུས་སྡེ་ཚན་གྱི་རྩོམ་སྒྲིག་པ་དབང་འདུས་ཚེ་རིང་ལགས་ཡིན་པས་དགྱེས་གཟིགས་གནང་རོགས། ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ཨ་ནི་རྟེན་འབྲེལ་དང་ད་ནང་བཞིན་གཅིག་གི་མཛད་སྒོ་ཨ་ནི་ཆང་ས་རྒྱག་ཡ་རེད། ད་ག་ནང་བཞིན་བུད་མེད་ལ་སྤུ་གུ་སྐྱེས་ནས་ད་བང་སོ་བྱེད་ཡ་རེད། ཨ་ནི་མི་ཤི་རྐྱེན་ཆག་གི་གནས་ཚུལ་ཐབས་སྡུག་པོ་བྱུང་བ་ཡིན་ནའི་རེད། འདི་འདྲའི་སྐབས་ལ་ཤོག་བྱང་རྒྱག་སྟངས་ཀྱི་གནད་དོན་དེའི་སྐོར་ལ་ཅིག་རོབ་ཙམ་བཤད་ཐུབ་ན་ཡག་པོ་འདུག་གསུང་བ་རོགས་གནང་། དེ་ཡིན་དུས་དགོང་ས་དང་ཨ་ནི་མཇལ་ཁ་བཅར་ཡ་ལ་སོགས་པ་ཆོས་ཕྱོགས་ཀྱི་མཛད་སྒོ་དེ་ཚོའི་སྐབས་ཡིན་ན་ཨ་ནི་བླ་མ་དཔོན་པོ་དེ་གྱད་ལ་ཡ་ག་རེ་དགོས་རེད་ཟེར་ན་སྔོན་ལ་མཎྜལ་རྟེན་མདོས་དེ་ཡིན་གཅིག་མིན་གཅིག་ཤོག་ཆག་ཅིག་རྒྱག་པ་རེད་པ་ནས་དེ་ཆེ་ཆུང་ག་རེ་བརྒྱབ་ནའི་ཚད་བཀག་གང་ཡང་མེད་པ་འདྲ། དེ་ནས་སོ་སོ་ཐག་རིང་པོ་ཅིག་ནས་དེའི་རྟེན་འབྲེལ་མཛད་སྒོ་ཚོ་བཅར་དེ་འདྲ་ཡིན་ན་གསོལ་ཇ་བཞེས་འབྲས་ལ་སོགས་པ་དེ་འདྲས་སོ་སོའི་མི་ཚང་ངོས་ནས་གྲ་སྒྲིག་ཞུ་མ་ཐུབ་པ་ཡིན་ན་གསོལ་འབྲས་ཀྱི་དོད་ཟེར་ནས་ཤོག་ཆག་ཅིག་རྒྱག་འདུག་དེ་ནས་བླ་མ་དང་དགེ་བཤེས་ལ་སོགས་པ་དེ་འདྲས་ཀྱི་ཆོས་ཕྱོགས་ཀྱི་མཛད་སྒོ་ཡིན་པ་ཡིན་ན་ན་བཟའི་དོད། ཨ་ནི་དེ་མིན་པའི་བླ་བྲང་དེ་ལ་རྟེན་འབྲེལ་གྱི་དེ་བླ་མ་དང་ཉེ་གནས་འཁོར་བཅས་ལ་ཡ་ཕྱག་མཛོད་རེད་དེ་འདྲ་ཡོང་གི་རེད་བ། དེ་འདྲའི་ཐོག་ལ་ཡ་གསོལ་ཚིགས་ཕུལ་ཡག་གི། གསོལ་ཚིགས་ཕུལ་ཡག་དེ་ཡང་སོ་སོ་ཕྱོགས་ཐག་རིང་པོ་ནས་འབྱོར་རྒྱུ་ཡིན་པ་ཡིན་ན་དེ་གྲ་སྒྲིག་ཐུབ་ཀྱི་མེད་པ་ཡིན་ཙང་དེ་རྒྱ་མིའི་ཉིན་རྒྱུན་གཅིག་གཉིས་ག་རེ་ཞུ་གི་ཡིན་ནའི་དེའི་དོད་ཆ་དངུལ་ཕུལ་ཡག་དེ་ཤོག་ཆག་རྒྱབ། ད་སྔར་བོད་ལ་ཡིན་ན་ནི་དེ་རེད་བ། ད་དངུལ་སྲང་ག་ཚོད་སྐྱོན་གྱི་ཡོད་ནའི་རྡོ་ཚད་ག་ཚོད་སྐྱོན་གྱི་ཡོད་ནའི་དེ་བླ་བྲང་དེ་དང་སོ་སོའི་རྟེན་འབྲེལ་ཞུ་ས་དེའི་མི་དེ་དང་ཨ་ནི་རྟེན་འབྲེལ་ཞུ་མཁན་གང་ཟག་དེ་གཉིས་བར་དུ་ལ་འབྲེལ་བ་ཟབ་ལོས་ག་འདྲ་ཞིག་ཡོད་པ་ཡིན་ནའི་དེའི་ཁྱད་པར་རེད། ཨ་ནི་དེ་ནས་གཙོ་བོ་བླ་མ་ལ་ཡར་དེ་རྗེས་ཞུས་ཚར་སོང་ན་བླ་མའི་ཡོངས་འཛིན་རེད། ཨ་ནི་དེ་ནས་ཕྱག་མཛོད་རེད། གསོལ་དཔོན་རེད། ད་ག་ནང་བཞིན་ཞབས་ཕྱི་དགེ་གཞོན་རབས་ག་ཚོད་ཡོད་པ་ཡིན་ནའི་དེ་རྗེས་ལ་ཨ་ནི་ཆེ་ཆུང་དཔག་པའི་དེ་ཤོག་ཁྲ་རྒྱག་དགོས་རེད་པ། ན་ཞབས་ཕྱི་དེ་ཚོ་ཡིན་ན་ལེགས་སྐྱེས་རྒྱབ་བཞིན་ལེགས་སྐྱེས་གསོལ་རས་སོགས་རྒྱབ་བཞིན་བྲིས་ཡོད་རེད། ཨ་ནི་ཕྱག་མཛོད་དང་ད་ག་ནང་བཞིན་གྱི་ཅིག་ཡོངས་འཛིན་དང་དེ་ཚོ་ཡིན་ན་ད་བླ་མ་འདི་ལ་སྐུ་ཡོན་ཕུལ་ཡག་གི་ཚུལ་ག་ས་དེ་ཡོན་ཏན་ད་སློབ་སྦྱོང་ཡག་སེ་སྐུ་ཡོན་སྒྲོན་འོང་རེད་པ། ན་དེ་འདྲའི་རེད། ད་ག་ནང་བཞིན་བླ་བྲང་འཛིན་སྐྱོང་རེད། དེ་ཚོའི་སྒང་ལ་ཡ་ཞབས་ཕྱི་ཧུར་ཐག་པ་ཐག་ཞུས་ཡོད་པ་ཡིན་ཙང་ཐོ་ཆ་ལེགས་འབུལ་ཟེར་ཤོག་ཆ་དེ་བརྗོད་བྱ་ལ་དེ་འདྲ་རྒྱག་གི་རེད། རྣམ་གྲངས་མ་འདྲ་མ་འདྲ་དེ་འདྲ་རེད། ཨ་ནི་དཔོན་པོ་ཁག་ལ་ཡིན་ན་ནི་ད་རྟེན་འབྲེལ་ལེགས་འབུལ། མཎྜལ་རྟེན་འབྲེལ་དེ་མངལ་དུ་ཕྱིན་པའི་སྐོར་ལ་རྟེན་འབྲེལ་ལེགས་འབུལ། རྟེན་འབྱུང་ལེགས་འབུལ་དེ་འདྲ་ཞུ། ད་དཔོན་པོ་གཅིག་དཔེར་ན་མདོ་སྨད་དེ་བ་མདོ་སྨད་སྤྱི་ཁྱབ་སོར་ཅིག་ལ་བསྐོ་བཞག་བྱས་ཟིན་ཕྱི་ལོགས་ཕེབས་ཡ་ཡིན་ན་ནི་ཕེབས་རྫོངས། རྡོ་ཟས་སྐྱོན་ག་ཚོད་སྐྱོན་གྱི་ཡོད་ནའི་ཊམ་ཀ་ག་ཚོད་སྐྱོན་གྱི་ཡོད་ནའི་འོ་དེ་འདྲའི་དངུལ་སྲང་ག་འདྲ་སྐྱོན་གྱི་ཡོད་ནའི་དེའི་ཤོག་ཆ་རྒྱག་ཡ་ལུགས་སྲོལ་འདུག་ཨ་ནི་ཞབས་ཕྱི་དང་། ད་ག་ནང་བཞིན་གྱི་གཉེར་པ་ཕྱག་མཛོད་ལ་སོགས་པ་དེ་ཚོ་ཡིན་ན། འཁྲུངས་མདོས་ཟེར་མཆོད་ཆང་གི་ཕེབས་ལམ་ལ་ཡ་ད་སོ་སོའི་མཆོད་ཆང་མཆོད་དགོས་ཡིན་ཙང་དེའི་འཁྲུངས་མདོས་དུས་ཆེན་ཆང་དངུལ་འབུལ་ཡག་གི་ལུགས་སྲོལ་རུ་ད་དེ་འདྲ་ཞིག་འདུག་དེ་ནས་སྤྱིར་བཏང་ང་ཚོ་ཆང་ས་དེ་འདྲ་ཡིན་པ་ཡིན་ན་ད་སྔན་ལ་ཡ་གི་སྐུ་པར་དང་བཞུགས་ཁྲི་ལ་མཎྜལ་རྟེན་མདོས་དེ་སྔོན་དུ་འགྲོ་དགོས་རེད་པ། ཨ་ནི་བུ་དང་བུ་མོ་རེད། ཡབ་ཡུམ་རེད། ཨ་ཞང་རེད། ཨ་ཁུ་རེད། འོ་དེ་ཚོ་སྐུ་མགྲོན་ཡ་གི་གཙོ་གནད་དེ་ཚོ་ལ་ཡ་རྟེན་འབྲེལ་ལེགས་འབུལ། རྟེན་འབྲེལ་མཚོན་བྱེད་འོ་དེ་འདྲས་ཀྱི་ཤོག་ཆ་ཕུལ་དགོས་པ་དང་། ཨ་ནི་ཤོག་ཆ་ཙམ་དུ་མ་ཟད་པའི་སོ་སོ་སོ་གི་ཡང་འབྲེལ་བ་ཤུགས་ཆེ་ཆུང་དང་གལ་འགངས་ཆེ་ཆུང་ལ་གཞིགས་པའི་ན་བཟའི་རྒྱུ་ཆ། ཨ་ནི་བོད་རང་ནས་ཐོན་པའི་སྣམ་བུ་ཕུལ་གྱི་རེད། ད་ག་ནང་བཞིན་ཕྱི་ལོགས་ནས་ཉོས་པའི་གོས་ཆེན་དང་ཐེར་མ་ལ་སོགས་པ་དེ་འདྲ་ཕུལ་གྱི་རེད་པ། འདྲ་མ་འདྲ། ཨ་ནི་དེ་ནས་གྲོང་གསེབ་ཁག་ཞིང་འབྲོག་གི་མི་ཚང་དེ་འདྲ་ཡིན་པ་ཡིན་ན་ནི་ཐོན་སྐྱེད་ཤ་མར་ཐུད། ཨ་ནི་འབྲུ་ཆ་ལ་སོགས་པ་དེ་འདྲ་སོ་སོས་མང་ཉུང་ག་རེ་ཕུལ་ནའི་དེ་འདྲ་གི་ལེགས་སྐྱེས་ཕུལ་ཡ་འདུག་དེ་ནས་པཱ་ལགས་ཨ་མ་ལགས་གཉིས་ནང་ནས་ད་ཨ་མ་ལགས་དེ་ལ་ཡིན་གཅིག་མིན་གཅིག་ཨ་ནི་ནུ་ཡོན་པང་རིན་ཟེར་བྱས་བྱས། ཨ་མ་དེ་གི་པང་ལ་བསྡད་ནས་པང་གདན་ཟེར་ཟེར། ཨ་ནི་འོ་མ་མང་པོ་ཨ་མ་ལགས་ནས་ནུ་མ་མང་པོ་བསྣུན་ཡོད་པ་ཡིན་ཙང་། ནུ་ཡོན་དང་པང་རིན་ཟེར་བྱས་ཡང་ཤོག་ཆ་ལོགས་སུ་ཕུལ་ཡ་གཅིག་པཱ་ལགས་ལ་ནི་ཐོ་ཆ་ལེགས་འབུལ་རེད། ཨ་ནི་འཁོར་གཡོག་བྱིངས་ལ་ལེགས་སྐྱེས་ཤོག་ཆ། དེ་འདྲ་ཞིག་ད་ཆང་སའི་སྐབས་ལ་དེ་འདྲ་ཅིག་རེད་ཤག་དེ་ནས་བང་སོ་དེ་དང་འཁྲུངས་སྐར་དེ་ཚོ་ལ་ཡ་ཨ་ནི་འདི་རེད་ཤག་རྟེན་འབྲེལ་ལེགས་འབུལ་ཤོག་ཆ་རྒྱག་དགོས་ཡ། ཨ་ནི་བང་སོ་གི་ཆེད་དུ་གསོལ་ཀྲུམ་བོད་ལ་ཡིན་ན་ད་ཚགས་ཤ་དང་ལུག་ཤ་ལ་སོགས་པ་དེ་འདྲས་ད་ལུང་པ་སོ་སོའི་ཐོན་ཁུངས་གཞིར་བཟུང་བྱས་བྱས་ནས་སྤུས་དག་པོ་དེ་འདྲ་གྲ་སྒྲིག་བྱས་བྱས་དམིགས་བསལ་ཕུལ་དགོས་རེད་པ། ཨ་ནི་འཁྲུངས་སྐར་གཅིག་པོ་ཡིན་པ་ཡིན་ན་འཁྲུངས་སྐར་གྱི་རྟེན་འབྲེལ་ཤོག་ཆ། འཁྲུངས་ཚེས་རྟེན་འབྲེལ་གྱི་ཤོག་ཆ་ཕུལ་དགོས་ཡ། གཟིམ་ཁང་གསར་པ། ཁང་པ་གསར་པ། ལས་ཤག་གསར་པ། ལས་བྱེད་ཡིན་ན་ལས་བྱེད་གསར་པ་སྤོ་དགོས་རེད་པ། ཁང་པ་གསར་པ་སྤོ་དགོས་རེད་པ། དེ་ཡིན་དུས་གཟིམ་ཁང་ཞལ་དྲོའི་རྟེན་འབྱུང་ཤོག་ཆ་རྒྱག་འདུག་ད་དེ་རིང་ཁ་སང་ཤོག་ཆ་མ་གཏོགས་དངོས་པོ་དེ་ཞེ་དྲག་རང་མང་པོ་ཕུལ་གྱི་མི་འདུག་པ། ཡིན་ནའི་ཁ་ཅིག་གིས་ད་ཡང་དེ་དབྱིན་ཇིའི་གི་ཚིག་ལ་གིཕ་ཊི་ཡིན་ཟེར་ཤོག་ཆ་རྒྱག་མཁན་ཡོད་རེད་པ། གཟིམ་ཤག་ཞལ་དྲོའི་ཤོག་ཆ་རྒྱག་གི་འདུག་པ། རྟེན་འབྱུང་གསོལ་འབྲས་ཀྱི་དོད་ཀྱི་ཤོག་ཆ་རྒྱག་མཁན་ཡིན་འདུག་འོ་དེ་རྣམ་གྲངས་གསུམ་རེད། ད་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་འཁྲིས་འཁྲིས་ལ་གྲོང་པ་ཁྱིམ་མཚེས་ཡིན་ན་ལམ་སང་ད་ཕར་ཕྱིན་བྱས་ཨ་ལེ་ངས་ལ་གང་བྱུང་ད་ཕར་ཕྱོགས་དེ་ལ་དཀའ་ངལ་བྱུང་དུས་ང་ཚོ་འཇིག་རྟེན་གཏམ་དཔེ་ལ་ཁྱིམ་མཚེས་ཀྱི་བ་ཤི་ནས་བ་ཕྱུགས་ཅིག་ཤི་བ་ཡིན་ནའི་མྱ་ངན་ཞག་གསུམ་ཟེར་ཞེ་དྲག་གི་ད་བློ་ཕམ་གྱི་རྣམ་པ་བསྟན། གདུང་སེམས་མཉམ་སྐྱེད་བྱས་ཅན་ཕ་གིར་ཡིན་ལུགས་ཚུལ་ལྡན་སྒོ་ནས་ཕར་བཅར་ནས་ཨ་ནི་ཅིག་གི་ཁ་ནས་བཀྲ་ཤིས་བདེ་ལེགས་ལ་ས་འདི་འདྲ་ཚིག་མ་བསྡད་པ་བྱས་བྱས་ཕར་ཕྱོགས་དེ་དཀའ་ངལ་ཕོག་ཡོད་སེམས་སྡུག་ཕོག་ཡོད་པ་ཡིན་ཙང་དེ་ལ་དཔག་པའི་ང་ཚོའི་པའི་ཞི་ཞི་དུལ་དུལ་རབ་བྱས་ནས་སྤེལ་ནས་ཐོག་སོ་ཤོག་ཆ་ཐོག་སོའི་ཤོག་ཆ། མཆོད་སྤྲིན་ཞལ་འདེབས་ཀྱི་ཤོག་ཆ། འོ་དེ་གཉིས་ག་རེ་བརྒྱུད་ནས་འདི། ཁ་ཅིག་གིས་ནི་མཆོད་མེ་ཞལ་འདེབས་རང་ཐད་ཀར་རྒྱག་གི་འདུག་ཁ་ཅིག་གིས་ཕལ་ཆེར་འདི་འབྲུག་པ་དང་གྲོ་མོ་འདི་པ་ནས་དར་མེད་འགྲོ་དཀར་མེ་ཞལ་འདེབས་ཡས་ཟེར་གི་འདུག་ཨང་། ད་དེ་ཚོ་གང་ག་མིང་གི་རྣམ་གྲངས་རབ་རེད་མ་གཏོགས་དོན་དག་གཅིག་རེད། ད་དེ་རྗེས་དེ་སྐུ་ཕུང་ཁང་པ་ནས་མ་ཐོན་གོང་ལ་ཡིན་ན། ཐོག་སོ་གཅིག་མཆོད་སྤྲིན་ཞལ་འདེབས། མཆོད་མེ་ཞལ་འདེབས། དཀར་མེ་ཞལ་འདེབས། འོ་དེ་འདྲའི་ག་རེ་བརྒྱབ་ནའི་བརྗོད་བྱ་ག་རེ་བརྒྱབ་བརྒྱབ་རེད། དངུལ་མང་ཉུང་ལ་སོ་སོ་སོ་ཕན་ཚུན་ཁྱིམ་ཚང་ཕན་ཚུན་གྱི་འབྲེལ་བ་ལ་ལྟོས་ནས་ཚད་བཀག་གང་ཡང་མི་འདུག་ད་གལ་སྲིད་སྐུ་ཕུང་དེ་དེ་ནས་ཁྱིམ་ཚང་ནས་བཏོན་ཚར་ནས་བས་ཞུགས་འབུལ་ཞུས་ཚར་དེ་འདྲ་ཡིན། བོད་ལ་ཡིན་ན་བྱ་གཏོར་བྱེད་ཀྱི་ཡོད་རེད། འོན་ཏེ་བྱ་གཏོར་བྱས་པ་ཞུགས་འབུལ་ཞུས་ཟིན་པ་དེ་འདྲ་ཡིན་ན་ཨ་ནི་འཁྲུངས་རྟགས་ཞལ་འདེབས་ཟེར་མ་གཏོགས་མཆོད་མེ་ཞལ་འདེབས་ཟེར་བྱས་རྒྱག་གི་མི་འདུག་ད་དེ་ནས་བདུན་ཕྲག་རིམ་པ་བདུན་པ་ཙམ་མར་སླེབས་ནས། སྐུ་ཚེ་ཞེ་དགུའི་སྐབས་སུ་འདི་པ་མ་གཏོགས་སོ་སོ་མ་སླེབས་པ་དེ་འདྲ་ཡིན་ན་ནི་གསོལ་ཚོགས་ཞལ་འདེབས། དེ་ནས་ལོ་གཅིག་འཁོར་ཡིན་ན་ལོ་འཁོར་གྱི་ཨ་ནི་ཚོགས་མཆོད་ཀྱི་ཞལ་འདེབས་བྱས་བྱས་འོ་དེ་འདྲས་སེ། ཁག་རེ་བ་བདུན་བརྒྱད་ཅིག་འདུག་མིང་མ་འདྲ་མ་འདྲ་དེ་འདྲ་རྒྱག་ཡ་འདུག་ད་ཆོས་སྐྱོང་སྐོར་བའི་ཞུས་གནས་ཆུང་དེ་སྐོར་བའི་ཞུས་པ་ནང་བཞིན་སྐྱེ་ལ་ཡུལ་ལ་ད་དེ་འདྲའི་སྐབས་ལ་ང་ཚོ་ལྷ་ཕེབས་སྐུ་གསོལ་ཞུས་དེ་འདྲ་བྱེད་པའི་སྐབས་ལ་ད་གཞུང་འབྲེལ་གྱི་ཤོག་ཆག་གི་བརྗོད་བྱ་ལ་ཡིན་ན་ནི་ཞལ་ཆ་གསེར་འབུལ། ཞལ་ཆ་ཟེར་ན་ད་དེ་ཇ་ཁུ་དང་ཞལ་རས་ག་རེ་ཡིན་ནའི་དེའི་ཆེད། གསེར་འབུལ་ཟེར་དུས་ཡིན་གཅིག་མིན་གཅིག་གསེར་གྱི་དང་དངུལ་གྱི་སྐད་ཆ་བཤད་ཡོད་མ་རེད། གསེར་སྐྱེམས་ཀྱི་ཕུད། འོ་དེའི་དུས་དེ་སོ་སོ་ཇ་ཁུ་དང་ཨ་རག་ལ་སོགས་དེ་ཡ་རྡོག་མ་ཐུག་ཡིན་ན་དེའི་དུས་ཤོག་ཆག་ཕུལ་ཡ་བྱེད། ཨ་ནི་འགའ་ཤས་ཡང་ཟླ་བ་སོ་སོ་ལ་ཟླ་གསོལ་བྱས་དེ་འདྲ་ཡིན་ན་འཕྲིན་སྐྱེམས་གསོལ་འདེབས། འཕྲིན་བཅོལ་ཞུས། གསེར་སྐྱེམས་ཕུལ། དེ་འདྲ་བྱེད་དགོས་ཡིན་ཙང་དེའི་དུས་རེད། དེ་ནས་ཡང་དེ་ལས་ཏོག་ཙམ་ཅིག་གི་གཞི་རྒྱ་ཆེ་བའི་གི་བཀའ་ལུང་ཞུས་དེ་འདྲའི་གི་མཛད་སྒོ་གཞི་རྒྱ་ཆེ་ཙམ་ཡོད་པ་ཡིན་ན་ནི་ཨ་ནི་གསོལ་འབྲས་དོད་གསོལ་ཇ་ཞལ་འབྲས་ཀྱི་དོད་ཕུལ་དགོས་འདུག་ཨ་ནི་སྐུ་རྟེན་ལ་དམིགས་བསལ་ཡང་ནམ་དོད་ཕུལ་ཡ་ནམ་གསོལ་དོད་དང་ཅིག་དེ་འདྲའི་དམིགས་སུ་བཀར་ཡ་གི་དེ་འདྲའི་གང་ཞུ་དགོས་རེད་གོ་ད། ཕྱག་རྟགས་ཕུལ་ཡག་གི་དེ་འདྲའི་ལམ་ལུགས་སུ་རེད། འོ་དེ་འདྲ་ཅིག་ཞེ་དྲག་ཞེ་དྲག་ད་རྒྱས་པོ་ཞེ་དྲག་ཡོད་མ་རེད། ད་ལྟ་ངས་གང་ཤེས་པ་འདི་སྔས་མ་བོད་ཀྱི་དཔེ་མཛོད་ཁང་ལ་ད་ལྟ་སྐུ་ངོ་ཐུབ་བསྟན་སངས་རྒྱས་ལགས་ད་ག་ནང་བཞིན་ཐུབ་བསྟན་སངས་རྒྱས་ལགས་ཞུ་མཁན་འདི་ཡིན་ན་སྐུ་ཕྲེང་13པའི་སྐབས་ནས་ཞབས་ཕྱི་ཞུས་ནས་བོད་གཞུང་གི་ཞབས་ཕྱི་ཞུས་ནས་བླ་ཕྱག་ཟེར་བླ་བྲང་ཕྱག་མཛོད་གནང་། དེ་དེ་བཞིན་སྐུ་ངོ་དགེ་སློང་ལགས་རྩེ་གི་ཕྱག་གནང་གནང་རེད། དེ་ནས་སྐུ་ངོ་གྲགས་པ་བསྟན་དར་ལགས་སྐུ་ངོ་བྱམས་པ་ཡོན་ཏན་ལགས་འོ་དེ་ཚོ་ད་སྐུ་ཚེ་ཧྲིལ་པོ་བོད་གཞུང་གི་གཞིས་བྱེས་གཉིས་ལ་ཞབས་ཕྱི་ཞུས་པའི་མི་སྣ་རྒན་འཁོགས་དེ་འདྲས་དང་མཉམ་དུ་བསྡད་པ་ཡིན་ཙང་ཨ་ནི་རེ་ཟུང་ཅིག་ད་ཁོང་ཚོ་ཆ་ཚང་ངེས་ཐུབ་ཡ་མེད་རེད་དེ་ཁ་ཤས་ཤིག་ངེས་པ་དེ་ཨ་ནི་ད་རིང་དེ་ཚེ་དབང་ལགས་ལ་རྒྱུན་འབུལ་ཞུས་པ་ཡིན། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲི་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བོད་རབ་གནས་ཤིང་ལུག་ལོའི་ཆུ་སྟོད་ཟླ་བའི་ཚེས་15ནས་ཚེས་22བར་དང་། ཕྱི་ལོ་2115སྤྱི་ཟླ་7པའི་ཚེས་31ནས་སྤྱི་ཟླ་8པའི་ཚེས་6བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། ཟླ་བ་འདིའི་ཚེས་5ཟླ་བ་འདིའི་དབུགས་ཐོབ་སྟོན་གཟུགས་བྱ་སྐད་ཆགས། ཚེས་པ་བཅུ་ཁ་བྲལ་ཚེས་15ལ་སྟོན་པ་ཐུབ་པའི་དབང་པོ་ཤཱཀྱ་ཐུབ་པ་ཡུམ་གྱི་ལྷུམས་སུ་ཞུགས་པའི་དུས་ཆེན་ཁྱད་དུ་འཕགས་པ་འཁེལ་གྱི་ཡོད་པས། རྣམ་དཀར་དགེ་བའི་ལས་ལ་འབད་པས་ན་དགེ་བའི་རྒྱུར་ཁྱད་དུ་འཕགས་པ་ཡོད། ཚེས་22ལ་ཟླ་བ་འདིའི་རང་རྐང་ཆར་ཆེན་འབེབས་ཆུ་བོ་གཞུང་བརྒྱའི་བདུན་ཕྲག་འདིའི་ནང་བུམ་སྟོང་བྱང་གི་ཕྱོགས་སུ་འཁེལ་གྱི་ཡོད་སྟབས། ཕྱོགས་འདིར་གལ་ཆེན་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་མི་ཤི་རྐྱེན་ཆག་བྱུང་ན་ཕུང་པོ་ཆིངས་ལ་གཏོང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་སུ་བཞག་ཆོག་སྟེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་། ཞབས་རིམ་དུ་སྣང་ས་སྣང་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ངལ་བ་ཞི་བར་བྱེད་ཀྱི་ཡོད། ཆང་སའི་རྟེན་འབྲེལ་སོགས་བྱ་བ་གང་དང་གང་ཡིན་ན་ཡང་ལོ་དེའི་ཕྱོགས་མཚམས་ནུབ་སྨད་དང་བྱང་སྟོད་ཕྱོགས་སུ་འཁེལ་གྱི་ཡོད་པས། དེ་གཉིས་གང་རུང་ལ་ཞག་བསྟེན་ནས་བསྒྲུབ་ན་བཟང་བ་ཡོད། གཞན་ཡང་བདུན་ཕྲག་འདིའི་ནང་ཚེས་ཆ་བཟང་བ་ཁག་དང་ངན་པ་ཁག་ཞུ་རྒྱུ་ཡིན། བོད་ཚེས་15དང་སྤྱི་ཚེས་31ཉིན་ཚེས་ཆ་བཟང་བའི་ལས་དོན་སོགས་འགོ་འཛུགས་བྱས་ན་དགེ། དེ་ཉིན་ཀླུ་ཐེབས་འཁེལ་བའི་ཀླུ་གཏོར་དང་ཀླུ་བསང་སོགས་ཀླུ་ལ་གསོལ་མཆོད་བྱས་ན་དགེ་བ་ཡིན། བོད་ཚེས་16དང་སྤྱི་ཟླ་8པའི་ཚེས་1ཉིན་འབྱུང་འཕྲོད་བཟང་ཀྱང་ཞག་ངན་འཁེལ་བའི་ལས་དོན་སོགས་འགོ་རྩོམ་པར་ངན་པ་མ་ཟད། ལྷག་པར་དུ་ཁང་པ་གསར་རྒྱག་སོགས་ཁང་པ་དང་འབྲེལ་བའི་ལས་དོན་ལ་ཤིན་ཏུ་ངན་པས་གཟབ་དགོས། བོད་ཚེས་17དང་སྤྱི་ཚེས་2ཉིན་འབྱུང་འཕྲོད་ཞན། བག་སྟོན་སོགས་ཆང་སའི་རྟེན་འབྲེལ་བྱེད་པར་ངན་པར་བཤད། བོད་ཚེས་18དང་སྤྱི་ཚེས་3ཉིན་འབྱུང་འཕྲོད་བཟང་ནའང་ཉི་ནག་འཁེལ་བའི་གལ་ཆེན་ལས་དོན་སོགས་འགོ་རྩོམ་མི་རུང་། ལྷག་པར་དུ་ཕུང་པོ་དུར་ཁྲོད་གཏོང་རྒྱུར་ཤིན་ཏུ་ངན། བོད་ཚེས་19དང་སྤྱི་ཚེས་4ཉིན་འབྱུང་འཕྲོད་བཟང་། ལས་དོན་སོགས་འགོ་འཛུགས་གནང་ན་དགེ། ལྷག་པར་དུ་ལྷ་བསང་དང་རླུང་དར་སོགས་འཛུགས་ན་བཟང་བར་གསུངས། བོད་ཚེས་20ཆད་པའི་21དང་སྤྱི་ཚེས་5ཉིན་འབྱུང་འཕྲོད་བཟང་བའི་གལ་ཆེན་ལས་དོན་སོགས་འགོ་འཛུགས་བྱེད་པར་བཟང་། བོད་ཚེས་22དང་སྤྱི་ཚེས་6ཉིན་ཚེས་ཆ་གཞན། ལྷག་པར་དུ་ཚོང་ལས་སོགས་འགོ་འཛུགས་བྱེད་པ་ངན་པ་སོགས་ཡིན་ན་ཡང་ཚེས་ཆ་གཞན་པ་རྣམས་སུ་ལས་དོན་སོགས་མ་བྱེད་ཀ་མེད་ཆགས་ཚེ་གཏོར་མཆོད་དང་རིམ་གྲོ་སོགས་གནང་བ་ཡིན་ན་གཟའ་སྐར་དང་ཚེས་ཆ་གཞན་པའི་ཉེས་པ་མི་འབྱུང་བ་གསུངས་ཡོད། གཞན་ཡང་བདུན་ཕྲག་འདིའི་ནང་བྱ་བ་གལ་ཆེན་རེ་དང་ལས་དོན་རེ་འགོ་རྩོམ་སྐབས་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱིར་བོད་ཟླ་དྲུག་པ་འདི་རེས་གཟའ་ཟླ་བ་དང་ལྷག་པ་པ་སངས་གསུམ་དར་བ་ཡིན་པས་རླུང་རྟའི་དར་ལྕོག་འཛུགས་པ་དང་གཞན་ཡང་ལས་དང་བྱ་བ་གང་ཡང་རུང་བ་འགོ་རྩོམ་པར་བཟང་ན་ཡང་བྱེ་བྲག་ཚེས་ཁོངས་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།